This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་20དང་། སྤྱི་ལོ་2018ལོ་སྤྱི་ཟླ་4པ་གི་ཚེས་5། རེས་གཟའ་ཕུར་བུ་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ། དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་རུ་ཆིབས་བསྒྱུར་གནང་རྗེས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་སྐབས་12པའི་ས་གནས་བུད་མེད་རྒྱུན་ལས་དངོས་གཞི་འོས་འདེམས་གྲུབ་ཟིན་པ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་ཚུགས་བཞིན་པའི་རྒྱལ་ཡོངས་ཆེན་མོ་གི་དྲན་རྟེན་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་བཀའ་བསྟན་ལི་མོ་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚོང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་རུ་ཆིབས་བསྒྱུར་གནང་རྗེས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་གནས་ཚུལ་ཐོན་གདའ། དེའང་ང་ཚོའི་གསར་འགོད་པ་བློ་བྷེས་གནས་ཚུལ་བཏང་བ་ལ་གཞིགས་ན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཉིན་ཤས་བཞུགས་ཞག་གནང་རྗེས་སུ། དེ་རིང་སྤྱི་ཟླ་4པའི་ཚེས་5ཉིན་གྱི་སྔ་དྲོ་མཁའ་ལམ་བརྒྱུད་དེ་བཞུགས་སྒར་གྱི་ཉེ་འཁྲིས་གྷ་གྷལ་གནམ་ཐང་དུ་ཕེབས་འབྱོར་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ནས་ཕེབས་བསུ་ཞུས་ཡོད་པ་དང་། དེ་བཞིན་རྒྱ་གར་ཉེན་རྟོག་པ་དང་བདེ་སྲུང་གི་སྲུང་བྱ་ཧ་ཅང་དམ་པོ་དང་བཅས་ཏེ་གནམ་ཐང་ནས་ཕེབས་འཁོར་ལ་ཞུགས་ལ་ཉེ་བའི་སྐབས་སུ། འཇར་མན་གྱི་ཡུན་རིང་བོད་དོན་རྒྱབ་སྐྱོར་ཞུ་མི་སྐུ་ཞབས་བོབ་ཀན་གྷར་ཌི་ལ་མཇལ་ཁ་གནང་སྟེ། ཁོང་གིས་ཡུན་རིང་བོད་དོན་རྒྱབ་སྐྱོར་གནང་བ་ལ་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད་གདའ། དེ་ནས་དམིགས་བསལ་མཇལ་ཁ་དེའི་ཐོག་བོབ་ཀན་ཁོང་གིས་ད་རེས་ཕྱི་ལོགས་ཀྱི་སྐབས་སུ་༸གོང་ས་མཆོག་དང་མཇལ་ཁ་ཐོབ་པ་ལ་དགའ་ཚོར་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གདའ། དེ་ནས་༸གོང་ས་མཆོག་གནམ་ཐང་ནས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་དང་ས་གནས་རྒྱ་གར་གྱི་ཡུལ་མི་དང་རྒྱ་གར་བ་དང་ཕྱི་རྒྱལ་གྱི་ཡུལ་སྐོར་བ་སོགས་ནས་ཕེབས་བསུ་དང་ལམ་ཟུར་ལ་བསྡད་ནས་མཇལ་ཁ་ཞུས་ཡོད་པ་དང་། དེ་ནས་སྤྱི་ཚེས་6ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ད་ལྟ་བཞུགས་སྒར་དུ་གཟིགས་སྐོར་གནང་བཞིན་པ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་གནང་གཏན་འཁེལ་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་ཨ་རིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་ལས་ཐད་འཐབ་འཁྲུག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གི་གཞུང་འབྲེལ་དུས་དེབ་སོགས་ཀྱིས་རྒྱ་ནག་གིས་ཚེ་གནོན་ཤུགས་འོག་ལ་ནམ་ཡང་མགོ་སྒུར་རྒྱུ་མིན་པའི་སྐོར་རྩོམ་འབྲི་སྤེལ་ཡོད་པ་རེད་གདའ། དེའང་དེ་རིང་སྤྱི་ཟླ་4པའི་ཚེས་5ཉིན་རོའི་ཊར་གསར་ལས་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་སིའུ་ཏན་ཀི་ཟེར་བས་གསར་འགོད་པ་རྣམས་ལ་རྒྱ་ནག་པེ་ཅིང་གཞུང་གི་ངོས་ནས་ཚོང་དོན་གྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་འདོད་པ་ཡོད་སྐོར་འགྲེལ་བརྗོད་བྱས་ཡོད་ཀྱང་། པེ་ཅིང་གི་གཞུང་འཛིན་དམར་ཤོག་ཚོགས་པའི་མི་མང་ཉིན་རེའི་ཚགས་པར་སོགས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་གཡོ་གི་ལས་སུ་ཞུགས་པའི་ལངས་ཕྱོགས་ཀྱི་ཐོག་ནས་གནས་ཚུལ་སྤེལ་ཡོད་པའི་ནང་། ཨ་རིས་རྒྱ་ནག་ལ་ཚོང་ཟོག་ལ་སྒོ་ཁྲལ་རྒྱག་རྒྱུའི་ཐོ་གཞུང་འགྲེམས་སྤེལ་བྱས་ནས་ཆུ་ཚོད་24ནང་ཚུད་དུ། རྒྱ་ནག་གི་ཞུམ་པ་མེད་པའི་ཆོད་སེམས་བརྟན་པོའི་ཐོག་ནས་རལ་གྲི་ཚ་ནས་ནུས་ཤུགས་དང་ཚད་གཞི་གཅིག་མཚུངས་ཀྱི་ཐོག་ནས་ལམ་སེང་ཕར་རྒོལ་བྱས་ཡོད་པ་དང་། ཚོང་དོན་གྱི་དམག་འཁྲུག་ནང་རྒྱ་ནག་ལ་རྒྱལ་ཁ་ཐོབ་པའི་གདེང་ཚོད་ཡོད་པ་དང་། དེ་ནི་རྒྱ་ནག་ནང་བཞིན་ཉོ་ཚོང་གི་ཁྲོམ་རའི་ནང་གཞན་མེད་པའི་རྐྱེན་གྱིས་ཡིན་པའི་གནས་ཚུལ་སྤེལ་གདའ། རྒྱ་ནག་གི་དངོས་ཟོག་རིགས་ཨ་རིའི་ནང་གཏོང་བའི་ཐོག་ལ་ཨ་རིའི་ངོས་ནས་སྒོ་ཁྲལ་ཌོ་ལར་ཐེར་འབུམ་50ཙམ་བརྒྱབ་པའི་ཐོག་ནས་རྒྱ་ནག་གིས་ཨ་རིའི་རིག་རྩལ་གྱི་བདག་དབང་རྐུ་འཁྱེར་དང་ཨ་རིའི་ཚོང་ལས་ཁག་གི་འཕྲུལ་རིག་རིག་རྩལ་རྒྱ་ནག་གི་བཙན་དབང་གིས་རྩིས་སྤྲོད་དགོས་པའི་གནད་དོན་སོགས་དགོས་འདུན་བཏོན་ཡོད་པ་དང་། དེ་ནས་དེ་རྗེས་ཆུ་ཚོད་འགའ་རེའི་རྗེས་སུ་རྒྱ་ནག་གིས་ཨ་རིས་རྒྱ་ནག་ནང་ཕྱིར་ཚོང་བྱེད་བཞིན་པའི་རྒྱལ་སའི་ལྗང་ཡུལ་དང་གནམ་གྲུ་དང་མོ་ཊ། ཨ་རག་ཝིས་ཀི་དང་རྫས་སྦྱོར་གྱི་དངོས་རིགས་སོགས་ལ་སྒོ་ཁྲལ་བརྒྱབ་རྒྱུའི་ཉེན་བརྡ་བཏང་བ་ལས་རེད་གདའ། ཡང་རྒྱ་ནག་གི་ཚན་རིག་པ་ཞིག་གིས་ཨ་མི་རི་ཀའི་ནང་རྒྱུ་ཕྲ་རབ་ལ་བཟོས་པའི་འབྲི་ཡི་ས་བོན་རྐུ་འཁྱེར་བྱས་པའི་ཉེས་འཛུགས་འོག་ལོ་10ལྷག་གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་ཕོག་ཡོད་པ་རེད་གདའ། དེ་རིང་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཨ་རིའི་མངའ་སྡེ་ཀན་སཱས་ཟེར་བ་ལ་གནས་སྡོད་བྱེད་མཁན་རྒྱ་མི་ཚན་རིག་པ་ལོ་ན་51ཡིན་པའི་ཝེ་ཆང་ཀྲང་ཟེར་བ་ཞིག་གིས་ ཨ་མི་རི་ཀའི་ཞིབ་འཇུག་ཚན་པ་ཁག་ཞིག་ཏུ་རྒྱུ་ཕྲ་རབ་ལས་བཟོས་པའི་སྣ་མང་འབྲས་ཡི་ས་བོན་དང་འབྲེལ་བའི་ཚོང་དོན་གསང་རྒྱ་ཁག་རྐུ་འཁྱེར་གྱིས་ལས་བསགས་པའི་ཉེས་མིང་འོག་ན་ནིང་སྤྱི་ཟླ་2པའི་ནང་ཀན་སཱས་མངའ་ཁུལ་གྱི་ཁྲིམས་ཁང་ཞིག་ཏུ་དུས་བཀག་ལོ་ངོ་10ལྷག་གི་བཙོན་འཇུག་གི་ཁྲིམས་ཆད་ཕོག་ཡོད་ཚུལ་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་གཟའ་ཕུར་བུའི་ཉིན་སྤྱི་བསྒྲགས་སྤེལ་གདའ། ཨ་རིའི་ཁྲིམས་འཛིན་ལྷན་ཁང་གི་སྤྱི་ཁྱབ་འགོ་འཛིན་ལས་ཚབ་ཀྱི་ལས་རོགས་ཤིག་གིས་དེ་རིང་བཅད་པའི་ཁྲིམས་ཆད་དེས་ཨ་རིའི་ནང་ཚོང་དོན་གསང་རྒྱ་རིགས་རྐུ་འཁྱེར་བྱས་པ་ལ་ངང་སྒུག་བྱེད་མི་དག་ལ་མཇུག་འབྲས་འདི་ལྟ་བུ་འཕྲད་རྒྱུ་ཡིན་པ་བསྟན་ཡོད་ཅེས་གསུངས་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་ཐད་གཏོང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་དབུས་བོད་མིའི་སྒྲིག་འཛུགས་དང་རྡ་ས་ཁུལ་གཅིག་གི་བོད་མིའི་ཚོགས་སྡེ་ཁག་གིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གསལ་ལྟར་ན། སྤྱི་ཟླ་4པ་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་ཚོགས་ཁང་གསར་པའི་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཨ་ལི་ན་རོ་སི་ལ་ཐེ་ནན་མཆོག་དང་ལྕམ་ཁི་ལ་ཌི་ཡ་ཁྲེ་ནི་མཆོག་གཙོས་པའི་གི་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་གི་ཚབ་ཞུས་ནས་གི་འཚམས་འདྲི་ཞུས་ཡོད་པ་དང་། སྐབས་དེ་ལ་གྲོས་ཚོགས་འཐུས་མི་ཚོགས་ཆུང་གི་ཚོགས་གཙོ་ལྕམ་ཨེ་ལི་ན་རོ་སི་མཆོག་གིས་འདི་ལྟར་གསུངས་ཡོད་པ་རེད། To have Beijing say that they are going to determine the reincarnation of the Dalai Lama is one of the most insulting aspects of that repressive regime. ང་རང་བོད་ཀྱི་གི་གནད་དོན་ཐོག་ལ་སེམས་ཐག་ཉེ་པོ་ཡོད། ང་རང་ལོ་ན་8ནས་ཁུ་པ་ནས་བྲོས་བྱོལ་དུ་ཡོང་བའི་གི་ཆུང་དུས་ཀྱི་ཉམས་མྱོང་གཞིར་བཞག་དམར་པོ་སྲིད་གཞུང་གི་འོག་ལ་དཀའ་སྡུག་ཇི་འདྲ་ཡོད་མེད་ཀྱི་རྒྱུས་མངའ་ཆ་ཚང་ཡོད། དེར་བརྟེན་བོད་ནང་གི་གནས་ཚུལ་ལ་རྟོག་ཞིབ་བྱེད་པའི་སྐབས། རྒྱ་ནག་གཞུང་གིས་བོད་ནང་ལ་གདུག་རྩུབ་ཅན་གཅིག་གི་སྲིད་བྱུས་དང་། ཨ་མི་རི་ཀ་ཡི་མི་སེར་བོད་ནང་ལ་འགྲོ་འདོད་ཡོད་མཁན་ཚོ་ལ་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུ་ལ་རྒྱ་ནག་གཞུང་ལ་དབང་ཆ་ཡོད་པ་སྐོར་བཤད་པ་དེ་ནི་དྲག་གནོན་གྱི་སྲིད་བྱུས་ཤིག་རེད་ཅེས་གསུངས་ཡོད་པ་རེད། ད་རེས་ཨ་རིའི་གྲོས་ཚོགས་ཡི་འཐུས་མི་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཕེབས་དགོས་པའི་གི་རྒྱུ་མཚན་ཡི་སྐོར་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རོ་སི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། སྔོན་མ་ད་ལྟ་༸གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གྲོས་ཚོགས་ནང་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་བྱེད་འདོད་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། ༸གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་ནས་གཙོས་པའི་གི་འཐུས་མི་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཕེབས་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་བཀུར་དང་བོད་མིའི་རྩ་དོན་ལ་རྒྱབ་སྐྱོར་གྱི་ཆེད་དུ་ཡིན་པའི་གི་གནས་ཚུལ་ཐོན་གི། བླ་བྲང་དགོན་པ་གི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཉེ་ཆར་རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་རྗེས་ད་ལྟ་གར་སོང་ཆ་མེད་ཀྱི་གནས་སུ་གྱུར་ཡོད་འདུག། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཆབ་སྲིད་དོགས་གཞིའི་འོག་ཉེ་ཆར་སྤྱི་ཟླ་3པ་གི་ཚེས་27ཉིན་རྒྱ་ནག་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་གསང་བའི་གི་ཐོག་འཛིན་བཟུང་གིས་བཀག་ཉར་བྱས་ཏེ་ད་བར་ཉིན་གྲངས་10ཙམ་ཕྱིན་ཡོད་ཀྱང་ད་ལྟ་གི་ཆར་ཁོང་ག་ཡེ་དང་གནས་སྟངས་སོགས་ཤེས་རྟོགས་མེད་པའི་གནས་སུ་ཡོད་པ་བོད་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་དོན། རྒྱ་ནག་གི་ད་འདི་རྒྱལ་ཁབ་བདེ་འཇགས་ཀྱི་国家安全局ཟེར་གོ་གི་རེད། རྒྱལ་ཁབ་གི་ད་ལས་ཁུངས་དེ་གི་མི་སྣ་གི་ཡང་ཚུར་ཁུར་གི་དེ་ནས་འབོད་འགུག་གནང་འགྲོ་བྱ་བ་ཁུར་ཟིན་ནས་དེ་ཡི་ཕྱིར་ད་དེ་ཟིན་ནས་ཕར་ཚུར་ཉིན་གུང་གི་རྒྱབ་དེ་ཙམ་ནས་ཟིན་ནས་ལས་ད་ཁུར་གི་གར་སོང་ཆ་མེད་གནང་འགྲོ་གྱུར་སོང་། འདུག། དེ་ནས་དེ་རིང་ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་ཀ་12ཀྱི་ས་གནས་བུད་མེད་རྒྱུན་ལས་དངོས་གཞི་གི་འོས་འདེམས་གནང་བའི་སྐོར་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཕྱི་ལོ་2018ཕྱི་ཟླ་4པའི་ཚེས་4ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་དུ། ས་གནས་དབུ་འཛིན་ལགས་དབུ་བཞུགས་ཐོག་སྐབས་12པའི་ས་གནས་བུད་མེད་རྒྱུན་ལས་དངོས་གཞི་འོས་འདེམས་གནང་སྟེ། དངོས་གཞི་འོས་མ་བླུགས་པའི་སྔོན་དུ་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ནས་མི་མང་རྣམས་ལ་འོས་འདེམས་བྱེད་སྟངས་ཐད་ལམ་སྟོན་གྱི་ཚུལ་དུ་གསུང་བཤད་གནང་བའི་ནང་། བདེ་སྐྱིད་གླིང་དུ་ཚོགས་པ་ཤེས་རྟོགས་མང་པོ་ཞིག་ཡོད་པའི་ནང་ནས་ས་གནས་བུད་མེད་ལྷན་ཚོགས་འདི་ཆེས་གལ་ཆེ་ཤོས་ཤིག་ཆགས་ཡོད་པས། མི་མང་གི་ངོས་ནས་མཉམ་ཞུགས་ཀྱིས་རྒྱབ་སྐྱོར་ཡག་པོ་ཞིག་བྱེད་དགོས་རེད་ཅེས་གསུངས་སོང་། མི་མང་ཚོ་ལ་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། གཞོན་ནུ་བུད་མེད་ཟེར་ནས་དངོས་གནས་དྲང་གནས་ཀྱི་ག་རེ་ད་ཅིག་ཚོགས་པ་འདི་ལ་ཡ་ ཅིག་མཉམ་རུབ་ཀྱི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་མ་གནང་བ་ཡིན་ན། དེ་ག་ཟེ་མི་གཅིག་ཡ་གི་ཁོ་མཐོ་ཡ་སྐྱེས་བཞག་པ་ཡིན་ན་ཐབས་སྐྱོ་པོ་རེད་ཟེར་ནས། ད་དུང་ཁོང་གིས་མུ་མཐུད་གསུངས་དོན། མི་མང་གི་ངོས་ནས་སྤྱི་པའི་ལས་ཁུར་དང་། ལྷག་པར་དུ་བུད་མེད་ཚོགས་པའི་ལས་དོན་ཐད་འགན་འཁུར་ཐུབ་པའི་མི་ཞིག་གདམ་རྒྱུའི་ཀུན་སློང་ཡག་པོ་ཞིག་ཁྱེར་ཏེ་འོས་ཤོག་བླུག་དགོས་པ་ལས། དེ་མིན་སོ་སོ་དགའ་མི་དགའ་སྡུག་གི་དབང་གིས་འོས་རྩ་བ་ཉིད་ནས་མ་བླུག་རོགས་གྱིས་ཞེས་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས་གསུངས་སོང་། དངོས་ཀྱི་འོས་བླུགས་ཟིན་པའི་རྗེས་སུ་བདེ་སྐྱིད་གླིང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཀརྨ་བསྟན་འཛིན་ལགས་ནས། རྒྱུན་ལས་གསར་འདེམས་བྱུང་བ་རྣམས་ཀྱི་ལས་ཀ་བྱེད་ཕྱོགས་དང་། མི་མང་གི་ངོས་ནས་རྒྱབ་སྐྱོར་གྱི་མཉམ་ཞུགས་བྱེད་སྟངས་དང་འབྲེལ་བའི་ཐོག་གསུང་བཤད་གནང་བའི་ནང་། བདེ་སྐྱིད་གླིང་ཁུལ་དུ་ཚོགས་པ་སྐྱིད་སྡུག་11་ཙམ་ཡོད་ཁོངས་ནས། དགོན་སྡེ་ཁག་ཕུད་པའི་ཚོགས་པ་གཞན་རྣམས་ལས་ས་གནས་བུད་མེད་དང་གཞོན་ནུ་གཉིས་པོ་ནི་བོད་པའི་ཆོས་དང་རིག་གཞུང་། དེ་བཞིན་སྤྱི་ཚོགས་ཞབས་ཞུ་སོགས་གང་ས་ཅི་ཐད་ནས་སྤྱི་ཚོགས་ནང་གཟེངས་སུ་ཐོན་པའི་བྱས་རྗེས་ཡོད་མཁན་གྱི་ཚོགས་པ་ཞིག་ཆགས་ཡོད་ན། རྒྱུན་ལས་གསར་པ་རྣམས་ནས་ཀྱང་སྔར་མུས་རྒྱུན་མཐུད་དེ་ལས་དོན་ཡག་པོ་ཞིག་གཉེར་རོགས་གྱིས་ཞེས་གསུངས་སོང་། བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ལས་དོན་གྱི་ཁུར་དུ་ཡིན་ནའི་རེད། གང་ཅིའི་གི་དོན་ནས་ཨ་ནི་ཁེ་དང་དེ་ཡ་གཟེངས་སུ་ཐོན་པ་དང་། དེ་ཡ་ཅིག་མིག་དཔེ་འོས་པ་ཅིག་དང་། དེའི་ང་རང་ཚོ་གཞོན་ནུ་ཚོགས་པ་དང་ཨ་ནི་བུད་མེད་ལྷན་ཚོགས་དེ་དང་གཞོན་ནུ་ལྷན་ཚོགས་དེ་དང་བུད་མེད་ལྷན་ཚོགས་དེར་ཆགས་བསྡད་ཡོད་རེད། ཡང་ཁོང་གིས་ས་གནས་བུད་མེད་ལྷན་ཚོགས་འདི་བཞིན་འཚོ་བ་རང་འཚོལ་སོགས། ཕྱོགས་གཅིག་ནས་དཔལ་འབྱོར་མཁོ་འདོན་དང་ཕྱོགས་གཅིག་ནས་ལས་འགུལ་སྣ་མང་སྤེལ་དགོས་ཀྱི་ཡོད་སྟབས། ཁོང་རྣམས་ལ་དཀའ་ངལ་ཆེན་པོ་ཡོད་ལུགས་དང་། མི་མང་རྣམས་ནས་ཀྱང་སོ་སོ་རང་ཉིད་ཀྱི་འོས་བླུགས་ཏེ་ཡར་བདམས་བཞག་པའི་མི་དེ་ལ་སོ་སོ་རང་ཉིད་ནས་གུས་བཀུར་དང་ཆེ་མཐོང་། རྒྱབ་སྐྱོར་སོགས་ཡག་པོ་ཞིག་གནང་རོགས་གྱིས་ཞེས་གསུངས་སོང་། སྤྱིར་བཏང་བཙན་བྱོལ་བོད་མིའི་གཞིས་སྒར་ཕལ་ཆེ་བའི་ནང་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་རེ་ཡོད་ལ། དེ་དག་གིས་གཙོ་བོ་བོད་དོན་དང་འབྲེལ་བའི་ལས་འགུལ་དང་། དེ་བཞིན་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་ལས་འགུལ་སྣ་མང་སྤེལ་མུས་བཞིན། འདིར་ས་གནས་བདེ་སྐྱིད་གླིང་དུའང་བུད་མེད་ཚོགས་པའི་ངོས་ནས་ལས་འགུལ་སྣ་མང་སྤེལ་དང་སྤེལ་མུས་ཡིན་ལན་རེད་འགའ། ས་གནས་བུད་མེད་ལྷན་ཚོགས་འདི་འཚོ་བ་རང་འཚོལ་ཡིན་སྟབས། རྒྱུན་གཏན་དཔལ་འབྱོར་མཁོ་འདོན་ཆེད་གཞས་སྣ་གཟིགས་འབུལ་སོགས་ཀྱི་སྐབས་དང་ཞབས་འདེགས་སོགས་སློང་བའི་སྐབས་སོགས་སུ་མི་མང་མང་པོ་ཞིག་གིས་རྒྱབ་སྐྱོར་གྱི་ཚུལ་དུ་ཞབས་འདེགས་གང་མང་གནང་གི་ཡོད་ལུགས་དང་། འོན་ཀྱང་བོད་དོན་དང་འབྲེལ་བའི་ལས་འགུལ་ཁྲོམ་སྐོར་སོགས་དང་། ལྷག་པར་དུ་ཚོགས་འདུ་སོགས་ཀྱི་སྐབས་སུ་མི་མང་དེ་ཙམ་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ་དང་། ཐེངས་འདི་ཡང་ཕྱི་མི་དང་རྒྱ་དཔོན་སོགས་ཀྱི་མིང་ཐོ་ཞིབ་བཤེར་སོགས་ཀྱི་སྟངས་འཛིན་འོག་དུད་ཚང་རེའི་མི་རེ་འོས་བླུགས་སར་སླེབས་འདུག་མོད། བུད་མེད་རྒྱུན་ལས་ནང་གསར་འདེམས་བྱུང་བའི་མིང་ཐོ་བླུགས་ཏེ་ཁ་བརྡར་གཡུགས་པའི་སྐབས། རྒྱུན་ལས་11་ནས་དྲུག་ཙམ་ཞིག་ལས་ངོ་བཅར་མ་གནང་བའི་ཁར། ད་དུང་འོས་འདེམས་བྱུང་བའི་དུད་ཚང་འགའ་ཞིག་ནས་འདོད་པ་མ་ཁེངས་པའི་རྣམ་འགྱུར་དང་བཅས་རྒྱུ་མཚན་འདྲ་མིན་བཤད་དེ་རྒྱུན་ལས་ནས་དགོངས་པ་ཞུས་ཀྱང་། ལས་ཁུར་གནང་བཞིན་པའི་ས་གནས་བུད་མེད་ཚོགས་གཙོ་ལགས་ནས་ཁོང་ཚོ་མི་མང་གིས་བདམས་པའི་འོས་མི་སོང་ཙང་། བུད་མེད་ཚོགས་གཙོ་ཚོས་རྒྱུན་ལས་སུ་གཅིག་ལ་དགོངས་པ་དྲིས་པའི་དབང་ཚད་ཡོད་མ་རེད་ཅེས་དང་། ད་ལན་འདིར་གསར་དུ་འདེམས་ཐོན་བྱུང་བའི་རྒྱུན་ལས་ལྔ་དྲུག་ཙམ་ལས་ཕེབས་ཐུབ་མི་འདུག་ཀྱང་། ང་ཚོ་རྒྱུན་ལས་རྣམ་པ་དང་རྒྱ་དཔོན་ཐུན་མོང་གི་ཐོག་ནས་འདིར་གསར་དུ་འདེམས་ཐོན་བྱུང་ཀྱང་། ངོ་བཅར་མ་ཐུབ་པའི་རྒྱུན་ལས་རྣམས་ཀྱི་ཁྱིམ་དུ་ཕྱིན་ཏེ་ཁ་བརྡར་གཡུག་གི་ཡིན་ཞེས་གསུངས་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་རིང་གི་དམིགས་བསལ་གསར་འགྱུར་ནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་ཚུགས་བཞིན་པའི་རྒྱལ་ཡོངས་ཆེན་མོ་གི་དྲན་རྟེན་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24་པ་གི་འབྲེལ་ཡོད་གནས་ཚུལ་སྐོར་བསོད་ནམས་ལྷ་མོས་འཚོལ་བསྡུ་ཞུས་པ་གསན་རོགས་ཞུ། རྒྱལ་ཡོངས་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་གསར་དུ་འཛུགས་སྐྲུན་བྱས་པའི་རྩེད་ཐང་ཆེན་མོའི་ཐོག་ཉེ་ཆར་ཕྱི་ཟླ་3་པའི་ཚེས་31་ཉིན་ནས་འགོ་འཛུགས་གནང་སྟེ། ཟླ་བ་འདིའི་ཕྱི་ཚེས་10་བར་ཁྱོན་ཉིན་གྲངས་11་གི་རིང་ཚུགས་བཞིན་ཡོད་པ་རེད་འདུག། འདི་ལོའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེའི་ཐོག་རྒྱ་གར་ལྷོ་བྱང་དབུས་གསུམ་དང་། དེ་བཞིན་བལ་ཡུལ་དང་ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་10་ཙམ་མཉམ་ཞུགས་བྱས་ཡོད་པ་དེ་དག་སྡེ་ཚན་ཁག་དྲུག་ཏུ་ཆ་བགོས་བྱས་ཏེ། རུ་ཁག་ནང་ཕན་ཚུན་བར་ཆ་སྙོམས་ཀྱི་འགྲན་བསྡུར་ཐེངས་གཉིས་རེ་གནང་དགོས་ཀྱི་ཡོད་པ་ལྟར། ཕྱི་ཟླ་4་པའི་ཚེས་4་སྟེ་འགྲན་བསྡུར་གྱི་ཉིན་ལྔ་པར་རྩེད་འགྲན་རུ་ཁག་གཉིས་མ་གཏོགས་གཞན་རུ་ཁག་ཚང་མ་རིམ་པ་དང་པོའི་འགྲན་བསྡུར་ཟིན་ཡོད་པ་རེད་འདུག། དེའི་ཐད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་ཕྱི་ཚེས་4་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཅར་འདྲི་དང་ལེན་གནང་བའི་སྐབས་ངོ་སྤྲོད་གནང་བར་ལྟར་ན། འགྲན་བསྡུར་རིམ་པ་དང་པོ་དེ་བརྒྱུད་ནས་རྒྱལ་ཁ་ཐོབ་མཁན་རུ་ཁག་གིས་འགྲན་བསྡུར་རིམ་པ་གཉིས་པའི་ནང་ཚུད་ནས་མུ་མཐུད་འགྲན་བསྡུར་བྱེད་དགོས་ཀྱི་ཡོད་པ་དང་། ད་ལྟའི་ཆར་འགྲན་བསྡུར་རིམ་པ་དང་པོའི་ནང་ནས་རྒྱལ་ཁ་ཐོབ་མཁན་གྱི་གྲས་སུ་མོན་གྷོ་རུ་ཁག་དང་། དམག་མིའི་དྭང་ཤོག་རུ་ཁག། དེ་བཞིན་སྒང་ཏོག་རུ་ཁག་དང་། TTA རུ་ཁག་བཅས་ཚུད་ཡོད་པ་དང་། དེ་མིན་གོ་ལ་ཐ་ལ་དང་ལྡི་ལི་TCV བོད་ཁྱིམ་སློབ་གྲྭའི་རུ་ཁག་བཅས་པར་ད་དུང་འགྲན་བསྡུར་བྱེད་དགོས་ཀྱི་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག། མོན་གྷོ་བྱས། དམག་མི་བྱས། སྒང་ཏོག་བྱས། གོ་ལ་ཐ་ལ་དང་ད་ལྟ་ལྡི་ལི་གཉིས་དེ་ཐག་ཆོད་རྒྱུ་རེད། འདི་ནས་ཕར་ཕྱོགས་མོན་དེ་ག་ས་TTA དེ་བྱས། འདུག་བྱས་ནས་གང་ལྟར་ཊིམ་དྲུག་དེ་ད་ལྟ་ཐག་ཆོད་ཚར་རེད། དྲུག་ནས་ད་ལྷག་མ་དེ་ད་ལྟ་གཉིས་དེ་ཐག་ཆོད་ལ་ཡང་ང་ཚོ་རིམ་པ་འདིའི་ནང་ལོགས་ལ་བརྒྱ་ཆ་འདུག་ཟེར་ཆགས་འདུག་ར། འདས་པའི་ལོ་ཤས་ནས་བཟུང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་བཞིན་དྲ་རྒྱའི་བརྒྱུད་ལམ་ནས་ཐད་ཀར་རྒྱང་སྲིང་བྱས་པ་དང་ཆབས་ཅིག་རྩེད་འགྲན་གྱི་ལས་རིམ་ཞིབ་ཕྲ་འགྲེལ་བཤད་ངོ་སྤྲོད་ཀྱང་གནང་གི་ཡོད་འདུག་ཅིང་། དེ་ཡང་འདས་པའི་ལོ་གསུམ་ཙམ་གྱི་རིང་རྩེད་འགྲན་ཐད་གཏོང་གི་སྐབས་འགྲེལ་བཤད་གནང་མཁན་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བསྟན་འཛིན་ཚེ་རིང་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་ན། རྩེད་འགྲན་དེ་ཕྱོགས་མང་པོ་ཞིག་གི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པའི་གཟིགས་ཚུལ་འགྲེལ་བརྗོད་གནང་གི་འདུག། ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་འདུག་ཨ་ནི་TNS དང་ས་གནས་ས་ཐོག་གི་རྩེད་རིགས་ཚོགས་ཆུང་གི་ཕྱག་རོགས་གནང་མཁན་ཚང་མ་ལོག་གི་ཊོར་ན་མེན་ཊི་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་འདུག་ཨ་ནི་གཅིག་གཙོ་བོ་འདི་ད་སྤྱི་ནོར་གོང་ས་སྐྱབས་མགོན་མཆོག་གི་མ་ཡུམ་གྱི་ཞལ་འདོན་ཆགས་ཀྱི་ཡོད་རེད། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་ཡུམ་ཆེན་མོར་རྗེས་དྲན་ཞུ་བའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཐོག་མར་ཕྱི་ལོ་1981ལོར་གཞིས་ཀ་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་ནང་འགོ་འཛུགས་གནང་ཡོད་པ་དང་། ཐོག་མར་བོད་ཁྱིམ་སློབ་མའི་བར་གྱི་འགྲན་བསྡུར་ཞིག་ཡིན་ཡང་། ཕྱི་ལོ་1982ལོ་ནས་ས་གནས་གང་ས་ནས་རུ་ཁག་མཉམ་ཞུགས་བྱེད་བཅུག་པ་དང་བསྟུན། ཉེ་བའི་ལོ་ཤས་ནས་བཟུང་རྩེད་འགྲན་དེ་བཞིན་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་རེས་མོས་ཀྱིས་སྐོང་ཚོགས་གནང་གི་ཡོད་ཀྱང་། ལོ་གཉིས་རེའི་མཚམས་སུ་རྡ་རམ་ས་ལར་སྐོང་ཚོགས་གནང་གི་ཡོད་པ་རེད་འདུག། འདི་ལོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་འདི་བཞིན་ཟླ་བ་འདིའི་ཕྱི་ཚེས་10ཉིན་མཇུག་སྒྲིལ་གནང་གི་ཡོད་པ་དང་། ཨང་དང་པོར་བྱ་དགའ་རྒྱ་གར་སྒོར་མོ་200,000དང་། ཨང་གཉིས་པར་80000། དེ་མིན་རྩེ་ཕུད་རུ་ཁག་བཞི་ཡི་ནང་ཚུད་པའི་རུ་ཁག་གཞན་པ་གཉིས་ལ་རྒྱ་གར་སྒོར་མོ་25,000རེ་སོགས་བྱ་དགའ་རིམ་པ་མང་པོ་ཞིག་སྤྲད་ཀྱི་ཡོད་པ་རེད་འདུག། ཅེས་མི་སེར་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། རྒྱ་ནག་གིས་ཨ་མི་རི་ཀ་གི་དངོས་ཟོག་ནང་འདྲེན་གྱི་རིན་གོང་ཨ་སྒོར་ཐེར་འབུམ་50གྱི་ཅ་དངོས་གྲངས་ཐོ་བཏོན་ཏེ། དེ་སྔོན་གྱི་བཏོན་པའི་ཨ་མི་རི་ཀ་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་25%སྤར་རྒྱུ་གི་འཆར་གཞི་དང་མཉམ་དུ་ལག་བསྟར་གནང་སྲིད་ཀྱི་ཡིན་པ་རེད། ཨེ་པི་གསར་ཁང་གིས་ཕྱི་ཚེས་4ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་ཨ་རི་དང་ལག་རྩལ་ཞན་གྱི་ཐོན་དངོས་བདག་དབང་སོགས་ཀྱི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པ་དང་བསྟུན། རེས་གཟའ་ལྷག་པ་ཉིན་ཨ་རི་གི་དངོས་ཟོག་ནང་འདྲེན་གྱི་ཟས་རིགས་སྲན་མ་དཀར་པོ་དང་དེ་བཞིན་གནམ་གྲུ་ཆུང་བ་གཙོས་བྱས་པའི་རིན་གོང་ཨ་རིའི་ཐེར་འབུམ་50ཅན་གྱི་ཅ་དངོས་གྲངས་ཐོ་བཏོན་ཏེ་སྒོ་ཁྲལ་སྤར་སྲིད་པ་དེས། ཁེ་གཉེར་ལས་ཁུངས་མང་དག་ཅིག་གིས་འཛམ་གླིང་གི་དཔལ་འབྱོར་དྲག་ཆེར་འགྲོ་བཞིན་པ་ལ་དོ་ཕོག་ཡོང་སྲིད་པའི་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད། འདིར་སྔོན་གྱི་ཉིན་ཤས་གོང་རྒྱ་ནག་གི་དཔྱ་ཁྲལ་ལས་ཁུངས་ཀྱིས་ཨ་རིའི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་25%སྤར་བཞིན་པ་ལག་བསྟར་དུས་ཚོད་གཏན་འབེབས་མེད་པ་ཞིག་བསྟན་པ་གི་ཐོག་དེ་ལྟར་ལག་བསྟར་དགོས་མིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྲངས་འབོར་སྤྱི་ཚང་ལ་སྒོ་ཁྲལ་སྤར་མིན་ལ་རག་ལས་ཡོད་ཅེས་བརྗོད་པ་རེད། གོང་ཞུས་གསར་ཁང་དེ་ཡིས་མུ་མཐུད་གནས་ཚུལ་བཀོད་པའི་ནང་། ཐེངས་འདིར་རྒྱ་ནག་གིས་ཨ་རིས་རྒྱ་ནག་ནང་དངོས་ཟོག་ནང་འདྲེན་གྱི་ཅ་དངོས་ཆེ་ཤོས་གཙོས་བྱས་པའི་སྣ་ཁ་106གྲངས་ཐོ་བཏོན་པ་དེས་ཨ་རིའི་ཕྱོགས་ནས་རྒྱ་ནག་གིས་ཨ་རི་གཙོས་བྱས་པའི་ཕྱི་རྒྱལ་གྱི་ལས་ཁུངས་ལ་ལག་རྩལ་ཐོན་དངོས་རྩིས་སྤྲོད་བྱེད་དགོས་པའི་གནོན་ཤུགས་ལ་སྐྱོན་འཛུགས་བྱེད་བཞིན་པའི་གནད་དོན་དེ་ཤིན་ཏུ་ཚོར་བ་རྣོན་པོ་ཡིན་པའི་གནས་ཚུལ་མཚོན་གྱི་ཡོད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་གི་རྒྱ་རིགས་ཀྱི་ཁྲིམས་རྩོད་པ་ཝང་ཆི་ཀྲང་ཡི་གི་ཆུང་མ་ལིན་ཝེན་ཙུའུ་ཡིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ཁྲིམས་རྩོད་པ་བཀག་ཉར་བྱེད་ས་གི་ཐེན་ཅིན་གྲོང་ཁྱེར་བར་དུ་རྒྱང་ཐག་སྤྱི་ལེ་100ལྷག་ཙམ་ཅིག་གི་རིང་གོམ་བགྲོད་བརྒྱབ་ནས་གི་ཁྲིམས་ཁང་གིས་ཁོང་གི་འདུག་རོགས་བཀག་ཉར་བྱེད་དགོས་པའི་གི་རྒྱུ་མཚན་ཅི་ཡིན་མིན་གི་སྐོར་ལ་སྐད་ཆ་དྲི་རྩིས་ཡོད་པའི་གི་གནས་ཚུལ་ཐོན་གི། ཐེངས་འདིའི་བཀའ་འདྲི་ལེ་མོང་གི་ལེ་ཚན་ནང་བོད་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་བྱ་འགུལ་ནང་ཞུགས་མཁན་རིགས་ཐེར་འདོན་བྱ་མཁན་ཚོ་ལ་དངུལ་འབོར་ཆེན་བྱ་དགའ་སྤྲད་རྒྱུ་གི་གསལ་བསྒྲགས་ཡིག་ཆ་ཕྱིར་འདོན་བྱས་ཡོད་པའི་སྐོར། ངས་འབྲེལ་གནས་ཚུལ་རྒྱུས་ལོན་ཡོད་མཁན་ཞིག་དང་ལེ་མོང་གིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། སྤྱི་ལོ་2018ལོའི་སྤྱི་ཟླ་3པ་གི་ཚེས་13ཉིན་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱི་ནག་ཚོགས་ངན་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་གཞུང་ལས་ཁང་གིས་དོན་ཚན་20ཐམ་པ་བཀོད་པའི་བརྡ་ཐོ་ཞིག་བཏང་བའི་ཡིག་ཆ་ཞིག་འདི་ག་རླུང་འཕྲིན་ཁང་ལ་ལག་སོན་བྱུང་ཞིང་། དེའི་ནང་དོན་ཚན་རེ་རེ་གལ་གནད་རང་བཞིན་གྱི་ཐོག་ནས་རང་སྒེར་གྱི་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱེད་མཁན་ཚོ་ལ་བྱ་དགའ་གི་དངུལ་འབོར་གྱི་གྲངས་ཚད་ཇི་ཙམ་སྤྲད་ཀྱིན་པ་གསལ་སྟོན་བྱས་འདུག། ནག་ཆུ་རང་ནས་ཡིན་པ་བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་ལ་གནས་ཚུལ་འདིའི་སྐོར་བཅར་འདྲི་བྱས་པར་ཁོང་གིས་གསུངས་དོན་དུ། སྤྱིར་བཏང་ནག་རྩིས་ཧྲག་པོ་དེ་སྔོན་མ་ནས་ད་ཅིག་དམ་དྲག་ཆེ་ཤོས་འདྲ་བོ་ཅིག་དང་ཨ་ནི་ཅིག་གི་ཆབ་སྲིད་ཀྱི་རྙོག་དྲ་ཆེ་ཤོས་འདྲ་བོ་ཅིག་ཟེར་གི་རེད། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ད་ལྷག་པར་དུ་ཕྱི་ལོ་2012 13། ལོ་ནས་བཟུང་ནས་ད་བར་དུ་ལ་ད་ཕ་གི་གི་ད་ནག་ཆུ་རྫོང་རེད། ཨ་ནི་ཤར་ཕྱོགས་རྫོང་ཁག་ད་ལྟ་སྦྲ་ཆེན་རྫོང་སོག་རྫོང་འབྲི་རུ་རྫོང་དེ་གསུམ་གྱི་ཕྱོགས་དེ་ཚོ་ལ་ད་ཅིག་ཆབ་སྲིད་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་མི་སྣ་མང་པོ་ཅིག་འཛིན་བཟུང་འདུག་སེ་བྱས་འགྲོ་གི་ཡོད་རེད། ད་དེ་འདྲའི་གི་བྱས་པའི་གི་བརྒྱུད་ལམ་ལ་ལྟ་བསྡད་དུས་ན། ད་ང་ད་ལྟ་འདུག་སེ་ལྟ་ཡོང་དུས་ན་ཨ་ནི་གཅིག་གི་དེ་རིང་གི་དེའི་གི་གསལ་བསྒྲགས་དེ་མཐོང་བ་དང་མཉམ་དུ་ལ་ཨ་ནི་ད་མི་མང་པོ་ཅིག་འཛིན་བཟུང་བྱེད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་འདྲ་འདྲ་ཞིག་ཡོང་གི་ཡིན་ན་བསམ་དུས། ད་ཕལ་ཆེར་རྒྱབ་ལོགས་ནས་ད་ཁོ་རང་ཚོ་པེ་ཤ་མང་པོ་ཅིག་སྤྲད་ནས་དེ་འདྲའི་འདྲ་ཅིག་བྱས་ནས་ཨ་ནི་ཅིག་མི་འདྲ་མི་འདྲ་དེ་འདྲའི་འདྲ་ཅིག་ཡར་རྩིས་སྤྲད་དེ་དེ་འདྲའི་གི་གནས་སྟངས་ཆགས་ནས་ནི་མི་མང་པོ་ཅིག་འཛིན་བཟུང་ཚུལ་ཞིག་བྱེད་ཀྱི་ཡོད་ས་རེད་ཨ་བསམ་བསམ་གི་ཚོར་བ་ཅིག་སླེབས་སོང་། དེ་ཡི་གེ་དེ་ཀློག་ཚར་དུས་ཁྱེད་རང་ལ་ད་སྔས་མ་གི་ད་ནག་ཆུ་ནང་ལ་ཡ་ཅིག་རྒྱ་ནག་གཞུང་གི་སྲིད་ཇུས་ལག་བསྟར་བྱེད་བཞིན་པ་དང་མ་འདྲ་ཡ་ཟེར་དགོས་རེད། ད་ད་རེས་དེ་མ་འདྲ་ཡ་གཙོ་བོ་ག་རེ་རེད་ཤག་མ་འདྲ་ཡ་གཙོ་བོ་དེ་ཟེར་ན་རེད། ད་ཅིག་ནམ་རྒྱུན་ཡིན་པ་ཡིན་ན་ད་ཅིག་མི་མང་པོ་ཅིག་འཛིན་བཟུང་བྱས་དེ་འདྲས་ཅིག་བྱེད་བསྡད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ལྟ་འདྲ་བོ་བྱས་ན་གསང་བའི་གི་དེ་ཚོ་འདྲ་བོ་ཟེར་ན་རེད། ད་དེ་འདྲས་མང་པོ་ཅིག་གི་ཨ་ནི་དེ་འདྲས་ཅིག་གི་མི་དེ་ཚོ་ཚང་མ་ད་འདི་འདྲས་ཀྱི་གསང་བ་གི་བརྒྱུད་ནས་ཡར་རྩིས་སྤྲད་ཤོག་ཟེར་དེ་འདྲས་ཀྱི་ལབ་ཡོང་། ད་པེ་ཤ་ཕོན་ཆེན་པོ་ཞེ་པོ་ཅིག་སྤྲད། རྒྱ་མི་སྒོར་མོ་འབུམ་གཅིག་ལབ་དུས་ན་ད་ཕོན་ཆེན་པོ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་བྱས་ཡོང་དུས་ན་ད་མི་མང་པོ་ཅིག་དེ་འདྲ་ད་རྩིས་སྤྲད་ནས་ཨ་ནི་ཅིག་ཏེས་ཅིག་བོད་པ་རང་གི་ཆེད་དུ་ཟེར་ན་རེད། གང་ལྟར་བོད་ལ་ཤ་ཚ་བའི་མི་རིགས་མང་པོ་ཅིག་ད་དེ་འདྲ་ཅིག་གཙང་མ་བཟོ་ཡག་གི་དེ་འདྲ་ཅིག་གི་ལས་འགུལ་ཆེན་པོ་ཅིག་སྤེལ་གི་མེད་འགྲོ་བསམ་སོང་། དེ་འདྲ་ཚོར་བ་ཅིག་ཡོང་གི་འདུག་གནས་ཚུལ་དེ་ད་རེས་པོ་ཚོ་ཕལ་ཆེར་ཐེངས་དང་པོ་སོང་ལ་ཆགས་བསྡད་ཡོད་རེད། འདི་ཐེངས་མ་དང་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་མི་གཞུང་གིས་ད་ལྟ་བར་དུ་ལ་ད་ཅིག་གསང་བའི་སྒོ་ནས་ད་སྒོར་མོ་ད་འདི་སྤྲད་ཀྱི་ཡོད་མེད་ཧ་གོ་གི་མ་རེད་མ་གཏོགས། ད་ལྟ་བར་དུ་ལ་འདི་འདྲ་ཅིག་ཕྱིར་བསྒྲགས་བྱས་པ་དེ་དེ་འདྲ་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་གི་འདི་ཅིག་སྒོར་མོ་ཕོན་ཆེན་པོ་འདི་འདྲ་ཅིག་སྤྲད་ནས་ད་ཅིག་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་མཁན་གྱི་ད་ཅིག་ནག་ཚོགས་ཀྱི་སྟོབས་ཤུགས་དེ་ཚོ་མེད་པ་བཟོ་ཡག་གཙང་སེལ་བྱེད་ཡག་གི་ཆེད་དུ་བཏང་གི་ཡིན་ཟེར་ནས་གསལ་བསྒྲགས་བཏང་པ་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་ད་དེ་ནང་ལ་དོན་ཚན་20ཅིག་འདུག་ཨ་ནི་དེ་ནང་ནས་བྱ་དགའ་སྤྲད་ཡག་གི་ད་ཆེ་ཤོས་དེ་ཨ་ཟེར། ཅིག་ཁ་བྲལ་གི་ངན་སྐུལ་དེ་ཚོ་ནང་ལ་ཡ་ཞུགས་མཁན་དང་ཨ་ནི་ཆབ་སྲིད་དང་བདེ་འཇགས་དེ་ཚོ་ཐོག་ལ་ཉེན་ཁ་བཟོ་མཁན་དེ་ཚོ་ལ་ཡ་གལ་སྲིད་ཐེར་འདོན་བྱས་པ་ཡིན་ན་སྒོར་མོ་བྱ་དགའ་ཆེ་ཤོས་དེ་ད་ཁྲི་10ཟེར་དེ་འདྲ་སྤྲད་གི་ཡིན། དེ་ནི་དེ་མ་གཏོགས་ད་དྲ་རྒྱ་ལ་ཡ་ཨ་ནི་ཅིག་གནས་ཚུལ་སྐྱེལ་མཁན་དང་ད་དེ་གནས་ཚུལ་གི་རིགས་ཁག་ཅིག་ཡོད། དེ་ཚོ་ལ་ཡ་ཡང་སྤྱིར་བཏང་བྱ་དགའ་དེ་ཁྲི་2དང་ཁྲི་5དེ་འདྲ་གི་སྤྲད་ཡ། ཁོ་རང་ཁོ་རང་དེ་ད་གནས་ཚུལ་ཆེ་ཆུང་ལ་བལྟས་ནས་དེ་འདྲ་བསྒྲིགས་བཞག་འདུག་ཨ་ནི་དེ་འདྲ་ཅིག་གི་གནས་སྟངས་དེ་ལྟ་དུས་ཆབ་སྲིད་དང་ཁ་བྲལ་གི་དེ་འདྲ་གི་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱེད་མཁན་དེ་ལ་ཅིག་ཐེར་འདོན་བྱས་པ་ཡིན་ན་དེ་ལ་ཡ་བྱ་དགའ་མང་བ་རག་པ་གི་དེ་འདྲ་གི་སྣང་བ་ཅིག་སླེབས་སོང་། ཁྱེད་རང་དེ་འདྲ་བསམ་གི་ཡོད་ན། རེད། ད་དེ་ང་རང་ཚོ་ནམ་རྒྱུན་ད་རྒྱ་མི་གཞུང་གིས་ད་ག་རང་གི་ཅིག་ལས་འགུལ་འདྲ་ཅིག་སྤེལ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ཅིག་ཆོས་དང་རིག་གཞུང་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཅིག་མེད་པ་བཟོ་ཡག་གི་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཡོད་རེད། ད་ད་ལྟ་འདིའི་ནང་ལ་ལྟ་ཡོང་དུས་ན་ནང་ཆོས་དཔེ་ཆ་བྱས་ནང་ཆོས་འདྲ་ཅིག་ཡིན་པ་ཡིན་ན་ཆོས་ལུགས་བེད་སྤྱད་ནས་གཞི་རིམ་སྲིད་འཛིན་དང་ཁྲིམས་འཛིན་སློབ་གསོ་སོགས་ཀྱི་ཞབས་ངོ་ལ་ཐེ་ཇུས་བྱེད་མཁན་ཟེར་ན་ད་དེ་འདྲ་ཅིག་དེ་ཚོ་ལ། ད་དངོས་ཤུགས་བརྒྱུད་གསུམ་ནས་ར་སྤྲོད་བྱུང་སོང་བ་ཡིན་པ་ན་སྒོར་འབུམ་གཅིག་འགྲིག་ཡིན་ཟེར་དེ་འདྲ་ཅིག་བཤད་འདུག་ཨ། དེ་འདྲ་སོང་ཙང་ངས་འདུག་སེ་ལྟ་བ་ཡིན་པ་ན་དེ་རིང་གི་འདི་ཅིག་གཙོ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་ཨ་ནི་ཅིག་གཙང་མ་བཟོ་ཡག་གི་དམིགས་ཡུལ་གཞི་རྒྱ་ཆེ་བ་ཅིག་མེད་འགྲོ་བསམ་བསམ་གི་དེ་འདྲ་ཅིག་ཚོར་བ་ཅིག་བྱུང་། ད་དེ་ལ་ག་འདྲ་རེད་ཟེར་ན་ད་ལྟ་ནམ་རྒྱུན་ཡིན་པ་ན་ཏཱ་ལའི་རུ་ཚོགས་དང་དེའི་མངའ་ཁོངས་ཀྱི་ད་དེ་ཚོ་དེ་ཚོ་ལ་ཅིག་ཐེར་འདོན་དང་དེ་འདྲ་བྱེད་ཀྱི་ཡིན་ཟེར་ནས་ད་དེ་ལ་དཔེ་མང་པོ་ཅིག་བཀག་རྒྱ་བྱེད་ཀྱི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་དེ་འདྲ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་དེ་བྱེད་དེ་དེ་ནི་ཆོས་ལུགས་དེ་དང་ཨ་ནི་ཅིག་སློབ་གསོ་སོགས་ཀྱི་ཞབས་ངོ་ལ་ཐེ་ཇུས་བྱེད་མཁན་གྱི་ནག་ཚོགས་ཀྱི་སྟོབས་ཤུགས་ཐེར་འདོན་བྱེད་ཀྱི་ཡིན་ཟེར་ནས་དེ་བཤད་ཡོང་དུས་ན། ད་དེ་ཅིག་སྔར་དང་མ་འདྲ་བའི་ཅིག་འཆར་གཞི་དང་ལྡན་པའི་ཅིག་ལས་འགུལ་གཞི་རྒྱ་ཆེན་པོ་ཅིག་ཡིན་པ་འདྲ་བོ་ཅིག་གི་ཚོར་བ་བྱུང་སོང་། ཨ་ནི་ད་རེས་དེ་གསལ་བསྒྲགས་དེ་ནང་ལ་ཡང་ཅིག་ཡང་དེ་སྔ་དང་མ་འདྲ་ཡག་གི་ཡང་གཙོ་བོ་དེ་གཉིས་སུ་ཆེ་ཆུང་ཅིག་མཐོང་སོང་། སྤྱིར་བཏང་ཚང་མ་དེ་ད་སྔོན་མ་དང་མ་འདྲ་བ་ཟེར་ན་རེད། དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ སྔོན་མ་འདྲ་བོ་ཅིག་ཡིན་པ་ན་དམིགས་བསལ་གྱི་ད་ཅིག་ཕྱི་ལོགས་ཀྱི་མི་སྣ་ཟེར་ན་རེད། ད་ཅིག་ཕྱི་དྲིལ་ཁོ་རའི་སྤུན་ཟླ་དེ་ཚོ་ལ་འབྲེལ་བ་བྱེད་མཁན་དེ་ཚོ་ལ་དཔེ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཡིན་པའི་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ད་ལྟ་འདྲ་བོ་ཅིག་ཡིན་པ་ན་ད་ཅིག་ཆོས་དང་རིག་གཞུང་དེ་ཚོ་འཛིན་མཁན་དེ་ཚོ་ལ་ཅིག་དམིགས་བསལ་གྱི་གཏོང་ཕོད་བྱེད་ཡ་དེ་འདྲ་ཡི་གཙོ་ཆེ་ཤོས་དེ་དེ་ཡིན་པ་འདྲ་བོ་ཅིག་ཚོར་བ་ཅིག་རེ་ཡོང་གི་འདུག། རྒྱ་ནག་གཞུང་གི་བརྡ་ཐོ་ཡིག་ཆ་དེའི་ནང་ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་། ཆབ་སྲིད་ལས་དོན་ནང་སིམ་འཛུལ་བྱས་པ་གི་ནག་ཚོགས་ཐེར་འདོན་བྱས་མི་ལ་རྒྱ་མི་གི་སྒོར་མོ་འབུམ་གཅིག་གི་བྱ་དགའ་དང་། ཁ་བྲལ་གཏོར་བཤིག་གི་བྱ་འགུལ་ཤུགས་ཆེན་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་རྒྱ་མི་གི་སྒོར་མོ་འབུམ་གཅིག་སྤྲད་བཞིན་པ་བཀོད་འདུག་པ་མ་ཟད། ད་དུང་ཡིག་ཆ་དེ་གི་ནང་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རིག་གནས་སོགས་ཁ་ལ་ཁུར་ནས་དོན་དུ་ཏཱ་ལའི་རུ་ཚོགས་དང་ཚུར་འོག་གི་དགྲ་ཚོགས་སྟོབས་ཤུགས་ཀྱི་ནག་ཚོགས་ཐེར་འདོན་བྱ་མཁན་ལ་རྒྱ་མི་གི་སྒོར་མོ་ཁྲི་ལྔ་གི་བྱ་དགའ་སྤྲད་བཞིན་པ་བཀོད་འདུག་ལ། གནད་དོན་ཐེར་འདོན་བྱས་པ་གི་རྗེས་ཉེན་རྟོག་པས་ཞིབ་འཇུག་གི་ལམ་ནས་གནས་ཚུལ་དངོས་ཡོད་ར་འཕྲོད་དགོས་པ་གི་སྔོན་འགྲོ་གི་ཆ་རྐྱེན་བཏོན་པ་རེད། དེ་བཞིན་ཡིག་ཆ་དེ་གི་ནང་ཆོས་བརྒྱུད་དང་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱད་ནས་དབང་ཤེད་དང་ས་ཁོངས་ཧམ་བཟུང་བྱེད་མཁན་དང་། ཁྲིམས་མཐུན་འཛིན་པ་དང་དྲ་ཐོག་དོན་མེད་རྩོད་གླེང་དང་དཀྲོག་གཏམ་སྤེལ་མཁན་ཐེར་འདོན་བྱེད་མཁན་དང་། གཞན་ཡང་སྤྱི་ཚོགས་བདེ་དོན་གྱི་གནད་དོན་དེ་ལས་གྲྭ་གི་རྣམ་གྲངས་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་ཟིང་ཆ་ངན་སློང་བྱེད་མཁན་དང་། རྒྱ་ནག་རྒྱལ་ཁབ་ཀྱི་གཙོ་གནད་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་བཙན་ཤེད་བྱེད་མཁན་དང་། ཁྲིམས་འགལ་གྱི་ཐོག་ནས་ས་ཆ་བདག་བཟུང་བྱེད་མཁན། ཁྲིམས་འགལ་གྱི་རྒྱུ་མཚན་དང་ངན་སྐུལ་དུག་རྫས་སོགས་ཁྲིམས་འགལ་གྱི་ལས་དོན་ནང་ཞུགས་མཁན། ཁྲིམས་འགལ་གྱི་ཐོག་ནས་སྐྱེད་ཆེ་དངུལ་བུན་དང་དྲག་ཤུགས་ཀྱི་ལམ་ནས་བུ་ལོན་འདེད་མཁན། དེ་མིན་རྙོག་འཛིང་སློང་བ་དང་དཀྲུག་ཤིང་རྒྱག་མཁན། ཁྲིམས་འགལ་གྱི་ཐོག་ནས་ཞལ་འདེབས་བསྡུ་བ་དང་མ་དངུལ་བསྡུ་རུབ་བྱེད་མཁན། ཁྲིམས་འགལ་གྱི་ཐོག་ནས་མེ་མདའ་དང་མདའ་ལྐོག་ཉར་བྱེད་མཁན། ཐེར་འདོན་བྱེད་མཁན་རེ་ལ་ཡང་གནད་དོན་ཁ་སྐོང་རང་བཞིན་ལ་དཔག་པའི་དངུལ་གྱི་བྱ་དགའ་5000་ནས་ཁྲི་3་བར་སྤྲད་བཞིན་པའི་དོན་ཚན་རེ་རེ་དབྱེ་བགོས་ཀྱིས་བཀོད་འདུག་པ་མ་ཟད། ཐེར་འདོན་གོང་ཞུ་བྱེད་མཁན་ཁག་ཉེན་རྟོག་ལས་ཁུངས་ཀྱི་སྲུང་སྐྱོང་ལམ་སྲོལ་ལྟར་སྲུང་སྐྱོང་ནན་པོ་བྱེད་རྒྱུ་གི་ཁས་ལེན་བྱས་པ་རེད། ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་གོང་ཞུས་ཡིག་ཆ་དེ་གི་ནང་ཐེར་འདོན་ཁ་པར་ཡང་མཁོ་སྤྲོད་གནང་ཡོད་པས། དེ་གི་ཐོག་འདི་ག་རླུང་འཕྲིན་ཁང་ནས་ཁ་པར་འབྲེལ་མཐུད་གནང་དུས་ཁ་པར་དེའི་སྟེང་འབྲེལ་མཐུད་ཆོག་པའི་ཐོབ་ཐང་མེད་པར་རྒྱ་སྐད་ཐོག་ལན་སྤྲད་ཡོད་པ་དང་། ཡང་གཞན་ཁ་པར་བརྗེ་པོ་བརྒྱབ་ནས་འབྲེལ་མཐུད་ཐེངས་མང་གནང་དུས་དབྱིན་སྐད་ཐོག་ཁ་པར་སྐད་གདངས་གཏོང་བ་བརྒྱབ་པ་ལས་ཁ་པར་ལེན་མཁན་མེད་པ་རེད། བོད་ནང་གི་གནད་དོན་ལ་ཐུགས་སྣང་དང་ཞིབ་འཇུག་གནང་མཁན་རེ་གཅིག་གིས་ནག་ཆུ་ཁུལ་གྱི་གནས་ཚུལ་འདི་ནག་ཆུ་རྫོང་ཁེར་རྐྱང་གི་ནང་ལག་བསྟར་བྱས་པ་ཞིག་མིན་པར། མ་མཐའ་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་མང་པོ་ནང་ལག་བསྟར་བྱེད་བཞིན་པའམ་བྱེད་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ་ལགས། འཕྲུལ་གཏོང་ལག་རྩལ་བ་ཁོ་རི་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།